༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཨ་རིའི་གྲོང་ཁྱེར་མི་ནི་སོ་ཊ་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། འདི་ག་ས་གནས་ཀྱི་ཉིན་རྒྱུན་ཆུ་ཚོད་2་དང་ཕྱེད་ཀ་ཙམ་ལ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་སྐུ་འཁོར་དང་ལྷན་མི་ནི་སོ་ཊའི་གྲོང་ཁྱེར་གྱི་མར་ཁེ་ཊི་མགྲོན་ཁང་ཞེས་པ་དེའི་ནང་ལ་ཆིབས་བསྒྱུར་གནང་སྐབས། ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཡི་རྒྱུན་ལས་རྣམ་པ་གཙོས་པའི་དགེ་འདུན་པ་དང་སེར་སྐྱ་མི་མང་གིས་གཞུང་མགྲོན་ཁང་དུ་ཕེབས་བསུ་ལ་བཅར་འདུག། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཟློས་གར་ཚོགས་པ་གིས་བཀྲ་ཤིས་ཞོལ་པ་འཁྲབ་ནས་ཕེབས་བསུ་དང་། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཆིབས་གྲུ་ནས་མར་བབས་ཚར་རྗེས་སུ། ཕེབས་བསུ་གནང་མི་རྣམས་ལ་ཕྱག་དབང་གནང་བ་དང་བཀའ་འདྲི་ཞུ་བ་སོགས་གནམ་གཤིས་གྲང་ངར་ལ་མ་ལྟོས་པར་མགྲོན་ཁང་ཕྱི་རུ་ནས་དུས་ཡུན་སྐར་མ་10་ལྷག་ཙམ་ཡང་འགོར་གནང་སོང་། ཕེབས་བསུ་གྲ་སྒྲིག་གནང་མཁན་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་རྣལ་འབྱོར་རྡོ་རྗེ་ལགས་ཀྱིས་ཕེབས་བསུ་ལེགས་གྲུབ་བྱུང་སོང་ཅེས་ཁོ་ལ་བཅར་འདྲི་སྐབས་སུ། ཕེབས་བསུ་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་སྐུ་མདུན་དེ་ཆིབས་བསྒྱུར་གནང་བ་དང་ང་ཚོ་གི་གྲོས་ཚོགས་ཆེན་མོ་དེ་དང་ནང་བཞིན་གྱི་ས་གནས་ཀྱི་རྒྱུན་ལས་ཚོ་ཚང་མ་ལ་ཕང་ཁྲིད་བྱས། དང་ནང་བཞིན་གྱི་ལས་ཁུངས་ཀྱི་ལས་བྱེད་ཚང་མ་འདུག་སེ་བྱས་ཡག་པོ་བྱུང་སོང་ཞུ་ཡ་ཡིན། ལགས་སོ། ད་ལྟ་ད་གཙོ་ཆེ་ཤོས་དེ་ལོ་གསར་ཚེས་པ་1་ཉིན་མོ་ལ་རེད་དེ་ཞུ་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་བྱས་ནས་ལོ་གསར་གྱི་དེ་དང་འབྲེལ་བའི་ཐོག་ལ་གྲ་སྒྲིག་དེ་ཚོ་ག་འདྲ་ཡོང་གི་ཡོད་ན། ལགས། ད་ང་ཚོ་དེ་ས་གནས་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་ལ་ཡ་ལོ་གསར་དེ་གྲ་སྒྲིག་ཡག་པོ་ཁ་སང་ཉིན་མ་ད་ཟླ་བ་3་ཙམ་ལ་ང་ཚོ་གི་གོ་སྒྲིག་ཞུ་བྱས་ཡག་པོ་ཡོང་གི་ཡོད། ཨ་ནི་ད་ལྟའི་ཆ་ལ་ཡ་ཚོགས་ཁང་ཆ་ཚང་རྦད་ཁོ་རང་ད་ཅིག་ཁེངས་བྱས། ཕྱི་ལོགས་ལ་ཡ་ང་ཚོའི་གི་ས་ཆ་གཞན་དག་དེ་ཚོ་ག་ཚོད་རེད་ལས་བྱས། ཨ་ནི་ཐད་ཀར་རྒྱང་སྲིང་གི་བསྟན་ཡས་ཀྱི་དེ་འདྲའི་གོ་སྒྲིག་ཞུ་གི་ཡོད། འདི་སྒང་ལ་ཡ་ད་ད་ལྟའི་བོད་ཀྱི་ལོ་གསར་འདི་ད་དམིགས་བསལ་ཞེ་པོ་ཅིག ༸གོང་ས་མཆོག་ད་ཕྱི་ལོགས་ཕྱི་རྒྱལ་ཕྱིའི་ལུང་པ་ལ་ཡ་ད་ཐེངས་མ་དང་པོ་ཅིག་ལོ་གསར་དུ་བཏང་གི་ཡོད་དུས་ཙམ་པ་ང་ཚོས་ཀྱི་ཞོགས་ཀས་ཀྱི་མཛད་རིམ་འདི་ཆ་ཚང་ཐད་ཀར་རྒྱང་སྲིང་དུ་བཏང་ཡས་ཡིན། འདི་རྒྱང་སྲིང་དེ་ད་བོད་ཕྱི་ནང་གཉིས་ཀ་གི་བོད་མི་ཡོངས་ཀྱིས་ཨ་ནི་གཟིགས་ཐུབ་ཡས་ཀྱི་ང་ཚོ་འབད་བརྩོན་ཞུ་གི་ཡོད། ཡང་ཕེབས་བསུ་ནང་བཅར་མཁན་ཨ་མ་ལགས་ཤིག་གིས་འདི་ལྟར་བརྗོད་བྱུང་། ངའི་མིང་ལ་ཚེ་རིང་གཡང་འཛོམས་ལབ་ཀྱི་ཡོད། ད་རེས་དེ་སྐུ་མདུན་མི་ནི་སོ་ཊ་ལ་ཆིབས་བསྒྱུར་གནང་བའི་སྐབས་དེ་ལ་ང་ཚོ་དེ་ཕེབས་བསུ་བཅར་རྒྱུ་བྱུང་། ཨ་ནི་སེམས་པ་ཞེ་དྲག་དགའ་པོ་བྱུང་ཞུ་ཡ་ཡིན། སྐུ་མདུན་ཞལ་རས་དེ་ཚོ་དཔེ་ཡག་པོ་སྐུ་གཟུགས་ཡག་པོ་ཡོད་པ་མཇལ་སོང་། ཨ་ནི་དེ་ནས་སེམས་ནང་ལ་དཔེ་དགའ་ཚོར་ཆེན་པོ་བྱུང་སོང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ངའི་མིང་བཀྲ་ཤིས་ཉི་མ་ཡིན། སྤྱི་མཐུན་ཚོགས་པའི་གི་ཚོགས་མི་ཅིག་ཡིན། དེ་རིང་དཔེ་མི་སྲིད་ཀྱི་རྒྱས་པོ་དང་ཡག་པོ་བྱུང་སོང་ཟེར་ལ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་གོང་ས་མཆོག་གི་གྲ་སྒྲིག་དེ་ག་འདྲ་ཡོང་གི་ཡོད་རེད། ལོ་གསར་གི་དེ། ད་དངོས་གནས་དྲང་གནས་གང་གཟབ་གཟབ་གང་རྒྱས་རྒྱས་གནང་གི་ཡོད་རེད། དེ་ནི་གང་ཅི་སྤྱི་བཏང་གི་ད་བོད་མི་ཚང་མས་ཀྱི་སྨོན་ལམ་བཏབ་ནས་གང་ཅི་སྐུ་མདུན་གྱི་ད་སྐུ་ཚེ་རིང་པོ་གནས་དང་། ཨ་ནི་བོད་པ་ཚང་མ་ད་བྱུང་བ་ན་རྗེས་མ་ལོ་གསར། མ་བྱུང་བ་ན་ལོ་འགའ་ཤས་ཀྱི་ནང་ལ་ལོ་གསར་ཨ་ནི་བོད་ལ་བཏང་ཡས་ཀྱི་སྨོན་ལམ་རྒྱག་ཡས་དེ་གལ་ཆེན་པོ་རེད་གསུངས་འདུག། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་ཉི་མ། ལགས་སོ། ས་གནས་གཟའ་སྤེན་པ་ཕྱི་ཚེས་1་ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་ལྷན་ཚོགས་ཐེངས་26་པའི་ཚོགས་མགོན་དུ་ཕེབས་ནས་གསུང་བཤད་སྩལ་རྒྱུ་དང་། ཡང་དེ་བཞིན་ལོ་གསར་ཚེས་1་ཉིན་ས་གནས་མི་ནི་སོ་ཊའི་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་གི་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ཉིན་ཆིབས་བསྒྱུར་གནང་རྒྱུ་སོགས་ཀྱི་མཛད་འཆར་ཁག་ཡང་ཡོད་པ་རེད། ཨ་མི་རི་ཀ་མི་ནི་སོ་ཊ་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་དགྲ་འདུལ་ཡིན།